ཚང་མ་ལོ་རྩ་ཆེ་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་ངེད་ཀྱི་ད་བརྙན་ཐུང་མདོར་བསྡུས་ཅིག་བཟོ་ཡ་ཡིན། དེ་ཡང་ད་ང་རང་ཚོ་སྲིད་སྐྱོང་གི་འོས་མི་བཞེངས་གནང་མཁན་བཀྲ་ཤིས་དབང་འདུས་ཁོ་རང་གིས་ད་ཉེ་བའི་ཆར་གཏམ་བཤད་ཅིག་གནང་ཤག་གཏམ་བཤད་འདི་དང་འབྲེལ་བའི་ཐོག་ནས་གུས་པ་རང་ཉིད་ཀྱི་བསམ་ཚུལ་ཁ་ཤས་ཅིག་ཞུ་ཡས་ཀྱི་འདོད་པ་འདྲ་བོ་ཅིག་ཡོད། ད་འདི་གཙོ་ཆེ་ཤོས་དེ་ད་ངས་ཕར་ཁ་བསྡུར་འདྲ་བོ་ཅིག་ཞུས་པ་ཡིན་ན། ཨ་ནི་བཀྲ་ཤིས་དབང་འདུས་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་སྲིད་སྐྱོང་ཐེངས་མ་གཉིས་ལངས་ཡོད་ས་ཡོད་ཕལ་ཆེར་རེད་བ། ཡིན་ན་ཡང་ཨ་ནི་མི་མང་གི་ཚད་མཐོན་པོའི་གི་ཐོག་ནས་ཨ་ནི་འོས་མ་རག་ཡ་དེ་ཡང་ཁག་མི་འདུག་བསམ་ས་འདྲ་བོ་གཅིག་བྱུང་སོང་། གང་ཡིན་ཟེར་ལབ་པ་ཡིན་ན། ཁོ་རང་གིས་ད་ད་ལྟ་ཕ་གི་ལ་ཡ་ཨ་ནི་གཅིག་གི་ལས་འགུལ་ག་རེ་ཁོ་རང་གི་སྟོད་གོས་ཀྱི་དོན་དག་ག་རེ་བརྩམས་ཀྱི་ཡོད་ན་བརྩམས་པ་རེད་མ་གཏོགས། གཅིག་གི་ང་རང་ཚོ་བོད་ཕྱི་ནང་གཉིས་ཀྱི་མི་མང་གི་སྐུ་ཚབ་མཚོན་ཡས་ཀྱི་ད་གང་ལྟར་དབུ་ཁྲིད་བྱེད་ཡས་ཀྱི་ཨ་ནི་ཅིག་ཁ་ཐོག་དང་མ་སོང་ན་མེད་བསྡད་པ་དེ་གསལ་པོ་གསལ་རྐྱང་རེད་ཤག་གང་ཡིན་ཟེར་ལབ་པ་ཡིན་ན། ཁོ་རང་གིས་ཅིག་གཏམ་བཤད་གནང་བཞག་རྒྱུ་དེ་རྣམ་པ་ཚང་མས་ཀྱི་གསན་ཡོད་ཀྱི་རེད་རེད་བ། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་གད་མོ་ཁྲེལ་ནས་ཤོར་སོང་ལབ་ཡས་ཡིན། གང་ཡིན་ཟེར་ལབ་པ་ཡིན་ན། ད་ད་ལྟ་ང་རང་ཚོ་གི་འབུམ་རམས་པ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལ་ཡ། ཨ་ནི་ཆུ་བཞི་སྒང་དྲུག་གསར་རྙིང་གཉིས་ཀྱི་བར་ལ་ཡ། ཨ་ནི་འཁྲུག་བཅུག་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་བཙན་བྱོལ་གཞུང་ད་ལྟ་ང་རང་ཚོ་དམངས་གཙོ་གི་ད་ཀ་བ་ཚང་མ་འབོ་བླུག་ཡ་དེ་ཡང་ཁོས་ཀྱི་བྱེད་རྒྱུ་རེད་དེ་འདྲས་ལབ་བསྡད་འདུག་ད་འདི་ཁོ་རང་བཤད་མཁན་ངོ་མ་ཚ་བ་ཡིན་ན་ཡང་ང་ཚོ་ཉན་མཁན་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཨ་ཙི་ད་སྲིད་སྐྱོང་གི་འོས་མི་བཞེངས་མཁན་མི་འདི་འདྲས་ཅིག་གིས་སྐད་ཆ་འདི་འདྲས་ཅིག་བཤད་བསྡད་པ་འདི་ཧང་སང་ཡ་འདྲ་བོ་ཅིག་མཐོང་སོང་ཞུ་ཡ་གཅིག་འདི་ཡིན་རེད་བ། ལར་ནས་ཨ་ནི་ཅིག་གི་མཁས་དབང་བློ་བཟང་སེང་གེ་གིས་བྱས་རྗེས་ག་རེ་བཞག་ཤག་འདི་ཁྱེད་རང་གྲངས་ཀ་ཡག་པོ་ཅིག་བརྒྱབ་རེད་བ། སྤྱི་ཚོགས་ཀྱི་ཁྲོད་དེ་ནང་ལོགས་ལ་ད་ཉེ་བའི་ཆར་ལ་ཤེས་རིག་གི་ཐོག་ལ་ཨ་ནི་ཅིག་གི་སྲིད་སྐྱོང་གི་གཟེངས་རྟགས་ཕུལ་བ་ནས་བཟུང་སྟེ་སློབ་སྦྱོང་ཚད་མཐོན་པོ་སླེབས་བསྡད་མཁན་བོད་པའི་ཕྲུ་གུ་ག་ཚོད་སྐྱེད་སྲིང་བྱས་ཤག་དེ་ག་ནང་བཞིན་གྱི་གཞོན་ནུ་ནང་ལོགས་ལ་ཨ་ནི་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ལ་སེམས་ཤུགས་ཡོད་བསྡད་པ་འདི་ཚོ་ཚང་མ་ཨ་ནི་ད་ལྟའི་སྲིད་སྐྱོང་འདིའི་སྐབས་ནས་ད་ལྟའི་སྲིད་སྐྱོང་ས་གར་ས། སྲིད་སྐྱོང་མཁས་དབང་བློ་བཟང་སེང་གེའི་སྐབས་ནས་བཟུང་སྟེ་ཆགས་པ་འདི་ཡང་ཨ་ནི་སྲིད་སྐྱོང་འོས་མི་བཞེངས་མཁན་ཨ་ནི་ཁྱོད་རང་གིས་མཁྱེན་དགོས་རེད་བསམ་གྱི་འདུག་རེད་བ། ཨ་ནི་མི་ལ་མཛུ་གུ་གཅིག་བཙུགས་ཡ་ལ་སོ་སོ་ལ་མཛུ་གུ་ག་ཚོད་ཚུར་བཙུགས་དགོས་རེད། འོ་འདི་ཁྱེད་རང་གིས་ཧ་གོ་བ་བྱེད་དགོས་རེད་ལབ་ཡ་གཅིག་འདི་ཡིན། མ་གཞི་ནས་ཁྱེད་རང་གིས་ཁྲིམས་ཞིབ་པ་ཆེ་དང་གཞན་གཉིས་ཨ་ནི་གཅིག་གི་ག་ལབ་དགོས་རེད། སྤྱི་འཐུས་ཀྱི་ད་གང་ལྟར་ཡིག་ཆ་ཨང་39་དང་འབྲེལ་བའི་ཐོག་ནས་གནས་དབྱུང་བཏང་པ་འདི་དགོངས་པ་ཞུ་དགོས་ཀྱི་རེད་ལབ་ནས་ཁྱེད་རང་གིས་གཅིག་བཤད་བསྡད་ཀྱི་འདུག་རེད་བ། ཡང་ཁྱེད་རང་གིས་གཞན་པ་གཅིག་ག་རེ་ལབ་ཀྱི་འདུག་ལབ་ན། བར་བརྒལ་གྱི་གཅིག་གི་ཚོགས་གཙོ་འགྲམ་ནས་དམ་འབུལ་ཞུ་ཡས་འདི་ཁྲིམས་ཀྱི་ནང་ལ་ད་དེ་ལས་གཞན་པའི་ད་གང་ལྟར་ལམ་ཁ་ཅིག་ཡོད་མ་རེད་ལབ་ཀྱི་འདུག་བ། ཁྱེད་རང་གིས། བར་བརྒལ་གྱི་ཚོགས་གཙོ་འདི་གི་དམ་འབུལ་ཞུ་ས་དེ་སུ་ལ་ཞུ་ཡོད་མེད་དེ་ཡང་ཁྱེད་རང་ཧ་གོ་གི་ཡོད་ཀྱི་རེད། ཨ་ནི་ཁྲིམས་འགལ་ཅིག་ལ་དམ་འབུལ་ཞུས་བསྡད་རེད། ཨ་ནི་མི་མང་གིས་འོས་འདེམས་བྱས་བཞག་རྒྱུ་སྲིད་སྐྱོང་ད་ལྟ་ཁོ་རང་ཡིན་པ་ཡིན་ན་ཁྲིམས་འགལ་ལ་དམ་འབུལ་ཞུས་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། ད་འདི་གི་ཨ་ནི་རྐྱེན་ག་རེ་ཆགས་ཡོད་མེད། ག་འདྲས་བྱས་ནས་ཆགས་ཡོད་མེད་འདི་ཚོ་ཁྱོད་རང་ཞིབ་འཇུག་ཡག་པོ་བྱེད་དགོས་ཀྱི་རེད་མ་གཏོགས། དེ་ག་ཅིག་ཨ་ནི་གཞོན་ནུ་དུམ་བུ་གཉིས་ལ་བཏང་མཁན་དེ་མཁས་དབང་བློ་བཟང་སེང་གེ་རེད། ཨ་ནི་སྤྱི་ཚོགས་འདི་བྱེད་མཁན་མཁས་དབང་བློ་བཟང་སེང་གེ་རེད་ལབ་ནས་དེ་ག་ཅིག་ག་ལབ་དགོས་རེད། ཅིག་རྒྱུ་མཚན་ཅི་ཡང་མེད་པ་བྱས་ཨ་ནི་སྤྱི་ཚོགས་ནང་འདི་འདྲ་བཤད་པ་ཡིན་ན། མི་མང་གི་སྲིད་སྐྱོང་ལབ་ནས་ད་ལྟ་མཁས་དབང་བློ་བཟང་སེང་གེ་ལ་བོད་ཕྱི་ནང་གཉིས་ཀ་གི་ད་མོས་མཐུན་ཡོད་པ་དང་བརྩི་འཇོག་བྱེད་ས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཁྱེད་རང་གིས་མགོ་ཚོས་མདོག་ཁ་པོ་རེད་བསམ་གྱི་འདུག་རེད་བ། འོ་འདི་འདྲས་ཅིག་ཞུ་གི་ཡིན། ཨ་ནི་ཁྱེད་རང་གི་བཀའ་མོལ་ཁྱེད་རང་ཡག་པོ་ཅིག་གསན་དང་རེད་བ། ཕྱོགས་གཅིག་ནས་ཁྱེད་རང་གི་ཁྲིམས་ཞིབ་པ་དང་འདི་ཚོ་མར་འགྲོ་དགོས་རེད་ཟེར་ནས་གཅིག་བཤད་ཀྱི་འདུག་ཕྱོགས་གཅིག་ནས་དེ་ནས་ཡང་ཅིག་ཁམས་ཕྱོགས་སྤྱི་འཐུས་སྐབས་16་པའི་སྤྱི་འཐུས་སྐབས་ནས་ཨ་ནི་ཁོ་རང་ཚོ་གནས་དབྱུང་བཏང་པ་དེ་འགྲིག་གི་ཡོད་མ་རེད་ལབ་ནས་གཅིག་བཤད་ཀྱི་འདུག་ད་ག་རེ་བཤད་དང་འདི་བཤད་ལབ་ནས་ཁྱེད་རང་གི་རང་ལུགས་ཀྱི་མ་སོང་ན་ཅིག་བརྟན་པོ་འདྲ་བོ་ཅིག་གང་མེད་བསྡད་རྒྱུ་འདྲ་བོ་ཅིག་ཚོར་སྣང་འདི་བྱུང་སོང་། ཡིན་ན་ཁྱོད་རང་ཆབ་སྲིད་ཀྱི་ཐོག་ནས་སོ་སོ་རྐུབ་བཀྱག་རག་ཡས་དང་འདི་འདྲས་ཀྱི་ཆེད་དུ་ཨ་ནི་གཏམ་བཤད་འདྲ་མ་འདྲ་མ་གནང་རོགས་གྱིས་ལབ་ནས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་བོད་རྒྱལ་ལོ།